ཆོས་རྒྱལ་ཕལ་ཆེར་ཁྲི་སྲོང་ལྡེ་བཙན་ཕལ་ཆེར་གཙོ་བོ་མིན་འགྲོ་བསམ་གི། ཁྲི་སྲོང་ལྡེ་བཙན་སྐབས་ནས་ཡང་ཁོ་རང་དམིགས་བསལ་གྱི་བོད་ཀྱི་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། དེ་ནས་མར་བྱས་ནས་ཨ་ནི་རྒྱལ་དབང་དགེ་འདུན་རྒྱ་མཚོ་ཡིན་པ་ཡོད། དགེ་འདུན་རྒྱ་མཚོ་ཁ་ཐུག་ལ་ཡང་དགའ་ལྡན་ཕོ་བྲང་ཨ་ནི་ཚུགས་བྱས། ཨ་ནི་གནས་ཆུང་མི་དེ་འབྲས་སྤུངས་ཀྱི་ལྷ་རེད་འདུག་ཟེར་ནས་འབྲེལ་བ་ཡོད་རེད། ཨ་ནི་ལྷག་པར་དུ་ཡང་བསོད་ནམས་རྒྱ་མཚོའི་སྐབས་ལ་ཡང་དམིགས་བསལ་གྱི་ད་འབྲེལ་བ་བྱུང་འདུག་བ། དེ་འདྲ་ཅིག་རེད། ཨ་ནི་གོང་ས་ལྔ་པའི་སྐབས་ལ་ཡང་ད། ཨ་ནི་གོང་ས་ལྔ་པ་ཆེན་པོས་ལུགས་གཉིས་ཀྱི་ཐུགས་འགན་བཞེས་པའི་རྗེས་ལ་ཡང་ཨ་ནི་གང་ལྟར་དགའ་ལྡན་ཕོ་བྲང་གི་ཐུན་མོང་མ་ཡིན་པའི་ད་སྲུང་མ་ཆགས་བྱས་འདུག་ས་རེད། ང་ཡི་ཆུང་ཆུང་སྒང་ནས་དེ་ལྟར་གནས་ཆུང་ད་སྐུ་རྟེན་འདིའི་གོང་མ། འདིའི་གོང་མ། འདིའི་གོང་མ་ཕལ་ཆེར་རེད། ཆོས་རྗེ་རྣམ་རྒྱལ་ལགས་ས་གཅིག་སོང་རྗེས། ང་མི་ནས་ཕ་ཡུལ་ནས་ཡར་འབྱོར་ནས་ལྷ་སར་འབྱོར་རེད། ཕལ་ཆེར་འབྱོར་དུས་དེ་ང་ཕེབས་འཕྲིན་ནང་ལ་ཡོང་གི་ཡོད་རེད་བ། དེ་གནས་ཆུང་སྐུ་ཕིག་དེ་ཕལ་ཆེར། དེའི་ཁ་ཐུག་ལ་ཅིག་རེད། རྒན་སྟོང་དཔོན། འབྲས་སྤུངས་ད་རྒན་སྟོང་དཔོན། སྟོང་དཔོན་སྐུ་མདུན་སྐུ་གོང་མ་མྱ་ངན་ལས་འདས་པའི་རྗེས་ལ་ཡ་ཅིག་ཡང་སྲིད་སྐོར་ལ་ཡ་གནས་ཚུལ་གསལ་པོ་རུ་ཅིག་མ་བྱུང་བ་བྱས་བྱས། སྟོང་དཔོན་རིན་པོ་ཆེ་ཐུགས་ཁྲལ་ཞེ་དྲག་གནང་མཁན་ཅིག་ཐུགས་ཁྲལ་ཞེ་དྲག་གནང་བྱས་བྱུང་ཤག་ཨ་ནི་སྟོང་དཔོན་རིན་པོ་ཆེ་ཁོ་རང་གིས་གནས་ཆུང་འཕྲིན་བསྐུལ་ཞིག་བརྩམས་ནས་རྒྱལ་བའི་ཡང་སྲིད་སྐོར་ལ་ཡ་གནས་ཆུང་འཕྲིན་བསྐུལ་ཅིག་བརྩམས་ཡོད་རེད། དེའི་ལོ་རྒྱུས་ཞིབ་ཕྲ་བྱས་ནས་འོ་ད་རྒན་ཉི་མས་གསུང་གི། བྱས་ནས་ཨ་ནི་དེ་དུས་ཨ་ནི་གནས་ཆུང་ཅིག་ཡེ་ཤེས་མགྲོན་པོ་རང་ཡོད་མ་རེད་ཟེར་རོ། དེ་འདྲའི་གི་ཁོ་སྐད་ཆ་བཤད་ཀྱི་ཡོད་རེད། སྐུ་མདུན་སྐུ་གོང་མ་གཤེགས་པའི་ཁ་ཐུག་ལ་ཡ་སྨན་ནོར་འཁྲུལ་ཕུལ་རེད་གསུངས་སོང་ནས་སྐད་ཆ་མང་པོ་ཡོད་རེད། བྱས་བྱས་དེ་འདྲའི་གི་ད་གླེང་གཞི་ཏོག་ཙམ་ཡོད་པ་རེད་འདུག་བ། བྱས་ཨ་ནི་སྟོང་དཔོན་རིན་པོ་ཆེ་ཆེད་མངགས་དེ་ཕལ་ཆེར་ང་ལྷ་སར་འབྱོར་བའི་ཉིན་མོ་དེ་མིན་འགྲོ། བྱས་ནས་ཨ་ནི་ཆེད་མངགས་ཡི་གེ་ཕེབས་རེད། ད་ཕེབས་བྱས་ཨ་ནི་གཞུག་གུ་མ་རང་གི་འབྲས་སྤུངས་ལ་ལོག་ཕེབས་ནས་ལོག་ཕེབས་པའི་རྗེས་ལ་ཨ་ནི་རིན་པོ་ཆེ་ཨ་ནི་དགེ་ཕྲུག་ཚོ་ལ་ཡ་ད་ཡིན་ན་དཔེ་དགའ་པོ་བློ་བདེ་པོ་ཞེ་པོ་བྱུང་། ཆོས་སྐྱོང་ཡང་འཁྲུལ་མེད་རེད་ཤག་རྒྱལ་བའི་ཡང་སྲིད་ཡང་འཁྲུལ་མེད་རེད་ཤག་ཟེར་ནས་རྒན་སྟོང་དཔོན་གྱིས་འདི་འདྲ་གསུངས་ཤག་བྱས། ག་ད་དེ་དུས་ད་ང་ཕ་ཡུལ་ནས་ཡོང་འགྲོ་རེད། ཨ་ནི་སྤུ་གུ་ལོ་5་ཙམ་ཞིག་རེད། ལོ་4-5་ཅིག་གནས་ཆུང་འདི་ནས་ཅིག་སྐུ་འབུར་ཟང་ཟིང་རི་བོ་དཔེ་ཅིག་བྱས་ཡོང་པའི་ཁ་ཐུག་ལ་ང་ཞེད་སྣང་ཁྱོན་ནས་བྱེད་མི་འདུག་བ། འདི་ང་དྲན་གྱི་རེད། དེ་ཆ་ཆེན་སུ་མ་གཏོགས་ག་གེ་མི་འདུག་ཁོ་ཚོ་གཞན་དག་བལྟས་དེ་ངས་ཚོས་སྤྱིར་བཏང་སྤུ་གུ་ཆུང་ཆུང་ཞེད་སྣང་ཡོང་སྲིད་ཀྱི་རེད་བ། བྱས་ང་སྣང་དག་མི་འདུག་ས། ད་དེ་སྐྱེས་བུ་དམ་པའི་རྟགས་མཚན་ཡིན་མིན་ད་གང་ཤེས། འདི་དེ་འདྲ་བཤད་ཡ་བྱུང་བ་རེད། ག་ད་གནས་ཆུང་སྔ་མོ་ནས་ད་རྒྱུས་ཡོད་པའི་རྟགས་རེད། ག་ད་ཅིག་ཆོས་རྗེ་རྣམ་རྒྱལ་ལགས་ཡོད་དུས་རེད། ཅིག་དེ་སྨོན་ལམ་ཁ་ཐུག་དེ་བ་དེ་ཕྱིན་པའི་ཁ་ཐུག་ལ་ཡ་གནས་ཆུང་སྐུ་ཕིག་ཡོད་དུས་དཔེ་བྱམས་པོ་ཆེ་གི་ད། ཡིན་ཞེས་ང་དེ་འདི་གསལ་པོ་ཞེ་པོ་དྲན་གི། ང་དངུལ་གླིང་དེ་དུས་དངུལ་གླིང་གོན་གོ་རེད་བ། ད་ཨ་ནི་དངུལ་གླིང་མར་ཅིག་ཏོག་ཐིམ་དེ་རུ་དངུལ་གླིང་ཚོ་ཡར་འཐེན་ཞེ་པོ་བྱས་སོང་ཡིན་ཞེས། ཨ་ནི་གང་ལྟར་གནད་འགག་ཆེ་རུ་དེ་ཨ་ནི་རྒྱ་ནག་ལ་འགྲོ་ཡག་གི་གནས་ཚུལ་དེ་བྱས། དེ་ནས་རྒྱ་གར་ལ་འགྲོ་ཡག་གནས་ཚུལ་དེ་བྱས། དེ་ནས་རྒྱ་གར་ནས་ཡང་བོད་ལ་ཕར་བསྐྱར་དུ་ལོག་ཡག་གནས་ཚུལ། ད་དེ་ཚོ་མང་པོའི་ཁ་ཐུག་ལ་ཡང་གནད་འགག་གཉིས་ཡོད་རེད། ཨ་ནི་མཐར་ཐུག་ཏུ་ཟན་བརྟག་ཅན་ཐག་བཅད་ཀྱི་ཡོད་རེད། གང་ལྟར་གནས་ཆུང་གིས་དེ་དུས་ད་སྔ་ཕྱི་གང་ལྟར་ཞེས་གསུངས་བཞིན་དུ་འགན་འཁྱེར་བྱས་འདུག་སེ་བྱས་པ་རེད། མ་གཞི་ཁ་སང་ཅིག་ལབ་ཡིན་བསམ་དྲན་བྱུང་། ཕལ་ཆེར་50། ཕལ་ཆེར་53-54་དུ་བ་མེད་འགྲོ། གནས་ཆུང་གི་ལུང་གཅིག་ལ་ཡ་ཨ་ནི། ཆུ་ཤེལ་ནོར་བུའི་འོད་སྣང་དེ། ནུབ་ནས་གསལ་བའི་དུས་ཡིན་ནོ། ཞེས་ལུང་གཅིག་ཡོད་རེད་ད། ཆུ་ཤེལ་ནོར་བུ་ད་ང་ལ་ཟེར་གྱི་ཡོད་རེད་བ། ད་ཆུ་ཤེལ་ནོར་བུའི་འོད་དེ་ནུབ་ཕྱོགས་ནས་གསལ་གྱི་རེད་ཟེར་གྱི། ད་དེ་དུས་ཨ་ནི་59འི་རྗེས་ལ་ད་ང་ཚོ་རྒྱ་གར་སླེབས་ཡིན་དུས་ད་ཕལ་ཆེར་དེ་ཡིན་པ་རེད་ཞེས་བྱུང་བ་རེད། ད་དེར་སྐྱེ་ས་ད་ལོ་ཅིག་60-70་ཕྱིན་པའི་རྗེས་ཀྱི་གནས་ཚུལ་འདུག་བལྟས་ཡོང་དུས་གང་ལྟར་ཅིག་འཛམ་བུ་གླིང་ནུབ་ཕྱོགས་ནང་ལོགས་ལ་ཡ་ཅིག་ངའི་གྲོགས་པོ་མང་པོ་ཞིག་ཡོད་རེད། དེ་འདྲའི་གི་ད་ཅིག་ལུང་འདི་དེ་འདྲའི་གི་ཐོག་ལ་ཕལ་ཆེར་གོ་རྒྱུ་ཡོད་པའི་བཟོ་ཞིག་འདུག་ག། ཨེ་ནི་58ཀྱི་ལོ། ཕལ་ཆེར་ཛ་དྲག་རུ་ཞེ་དྲག་ཡོད་པའི་ཁ་ཐུག་ལ་ཡ། ཨེ་ནི་རབ་མེད་པའི་ཆུ་བོ་ཆེན་པོ་ལ། རབ་མེད་པའི་ཆུ་བོ་ཆེན་པོ་ལ་འདྲེ་ངས་གྲུ་ཤན་འཛུགས་ཐུབ་ཡོད་ཟེར་ཅིག་ལུང་བརྒྱབ་པ་རེད་ད། དེ་ཚོ་དངོས་གནས་ཅིག་ཡིད་ཆེས་ངེས་པ་རྙེད་ཡ་ཅིག་རེད་ཤག་ཡག་པོ་ཞེ་དྲག་རེད་ཨེ་ནི། གནས་ཆུང་དང་ང་གཉིས་གྲོགས་པོ་ཞེ་དྲག་རེད། རྫོང་རྫོང་ངས་གནས་ཆུང་རྒྱག་གི་ཏོག་ཏོག་རྒྱག་གི་ཡོད་ཡང་། ཞེ་དྲག་གྲོགས་པོ་རེད། བྱས་ཙང་ད་ཁ་སང་གནས་ཆུང་བཀའ་ལུང་དགོངས་དོན་ད་དེར་དེ་དགའ་ལྡན་ཕོ་བྲང་གི་ཅིག་ད་ལས་བྱེད་དེ་ད་གཙོ་བོ་བྱས་བྱས་ཨ་ནི་ལས་བྱེད་སོ་སོའི་ཅིག་ཁྱིམ་མི་འབྲེལ་ཡོད་ཨ་ནི་ཚོ་ད་དེར་མཉམ་དུ་ཡང་ཡོང་བྱས་བརྟན་བཞུགས་ཕུལ་གནང་འདུག་ས་རེད། བྱས་ཙང་ཡང་སྐོར་ལས་དང་སྨོན་ལམ་གྱི་ཡང་འབྲེལ་བ་རུ། ད་ག་ད་དགའ་ལྡན་ཕོ་བྲང་ཨ་འདི་ཞུས་པ་ནང་བཞིན་རེད། ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོའི་ཁ་ཐུག་ནས་བྱས་ནས་འབྲེལ་བ་ཡོད་བསྡད་པ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ཨ་ནི་ཨ་འདི་དེ་ཡོད་བསྡད་པའི་ཅིག་དགའ་ལྡན་ཕོ་བྲང་གི་ལས་བྱེད་པ་དེ་ཚོའི་གྲས་ད་ང་རང་ཚོ་ད་གི་དངོས་གནས་བྱས་ཏེ་མེད་པ་ཡིན་ཙང་དངོས་གཞི་གི་ཤེས་ཀྱི་ཡོད་མ་རེད་མ་གཏོགས་གཞན་ཕལ་ཆེར་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་དང་དགེ་འདུན་རྒྱ་མཚོ་དེ་བ་ནས་མར་ད་འབྲེལ་བ་ཡོད་བསྡད་པ་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད། དེ་ནས་ཡར་དེད་ནས་ཕྱིན་པ་ཡིན་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ནས་ཕལ་ཆེར་འབྲེལ་བ་ཡོད་བསྡད་པ་ཕལ་ཆེར་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོས་མི་ཚེ་གཅིག་ལ་དུས་ཚོད་ཐུང་ཐུང་ཅིག་གི་བར་ཚོ་ཅིག་ལ་ད་བླ་སློབ་ཀྱི་འབྲེལ་བ་ཆགས་བསྡད་པ་གཅིག་པོ་མ་ཡིན་པ་ཚེ་རབས་མང་པོ་འདུག་བརྒྱུད་ནས་ཡོང་བསྡད་པ་ཡིན་དུས་ཙང་ནས་ཡང་ཁོ་རང་ལས་དང་སྨོན་ལམ་གྱི་ནུས་པ་ཡང་ཁོ་རང་མི་འདྲ་ཅིག་ད་ཏན་ཏན་ཡོང་གི་རེད། ས་ཡིན་དེར་ཁྱེད་རང་ཚོས་དེ་བརྟན་བཞུགས་འདུག་གནང་སྟེ་ཁོ་རང་ད་ཁོ་རང་དམིགས་བསལ་གྱི་ཅིག་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པའི་ཆ་ནས་ཁོ་ཁྱད་པར་བྱུང་གི་རེད། ཁྱེད་རང་ཚོ་འདུག་བརྟན་བཞུགས་གནང་བྱས་ཏེ་ཐུགས་རྗེ་ཆེ་ཞུ་གི་ཡིན། འོ་ཡ།